ད་འདི་ནས་རབ་བྱེད་15པ་དེ་ཡིན་ད། གསུང་འདི་གཞན་ཡང་ཚད་མར་གྲུབ་མ་ཟེར་དེ། རྟེན་འབྲེལ་གསུངས་པའི་གསུང་འདི། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གཞན་དག་འདི་ལ་ད་ང་ཚོས་ཡིད་ཆེས་སྐྱེ་ཆོག་གི་རེད། ཚད་མ་རེད། མི་བསླུ་བ་རེད་ཅེས་ནས་ཐག་བཅད་ཐུབ་ཀྱི་འདུག་རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྟེན་འབྲེལ་གསུངས་པའི་གསུང་འདི་ལ་ཡང་ནོར་འཁྲུལ་མི་འདུག་ག་ཟེར་ནས་འོ་ད་བྱས་དེ་རེད། ད་འདི་གསུང་འདི་གསུང་གཞན་ཡང་རྟེན་འབྲེལ་གསུངས་པའི་གསུང་འདི་རྟེན་འབྱུང་གི་གསུང་འདི། གསུང་གཞན་ཡང་ཚད་མར་གྲུབ་པ་ཟེར། ད་འདི་ཤོ་ལོ་ཀ་གཅིག་རེད། ཆོས་ཀྱི་སྨྲ་དབང་ཟླ་མེད་པར་མཐོང་བའི་རྒྱུ་མཚན་རྟེན་འབྱུང་གི་ལམ་བདེན་གཉིས་ཀྱི་གསུང་གཞན་ཡང་ཚད་མར་གྱུར་ལ་ངེས་པ་སྐྱེས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མང་པོ་ཡོད་པའི་ནང་ནས་གསུང་གང་ག་ལ་ང་ཚོ་སློབ་སྦྱོང་བྱས་ནས་ལྟ་ཐུབ་ཡ་ཡོད་མ་ལ་ལྟ་དགོས་ཡ་ཟེར་མཁན་མི་འདུག་ག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཐམས་ཅད་ལ་ཡང་ཡིད་ཆེས་ལེན་ཡག་གི་ཐབས་ཤེས་གཅིག་ལ་ཡོད་དུས་ཀྱི་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དུ་གསུངས་ཤོག་གསུང་དེ་ལ་ཡང་ད་བརྟག་དཔྱད་བྱེད་མཁན་ཡིན་ན་བསམ་བཏང་མཁན། དེ་ལ་ཡིད་ཆེས་ཅིག་ལེན་རོགས་བྱས་ན། ཨ་ནི་གསུང་གཞན་དག་དེ་གི་གང་ག་ལ་ཡང་ད་ཡིད་ཆེས་ལེན་བདེ་པོ་ཞེ་པོ་ཆགས་ཚར། ཆོས་ཀྱི་སྨྲ་དབང་ཟླ་མེད་པར་མཐོང་བའི་རྒྱུ་མཚན་ཞེས། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་གསུངས་ཤོག་གི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་གསུང་འདི། སྨྲ་དབང་འགྲན་ཟླ་དང་བྲལ་བ། གསུང་འདི་འདྲ་བ་ཅིག་ད་འཛམ་བུ་གླིང་གི་སུ་དང་བཅས་པ། ལྷ་དང་བཅས་པ་མི་དང་བཅས་པ་སུ་གཅིག་གིས་ད་འཛམ་བུ་གླིང་འདི་སྒང་ལ་ཡ་མ་མྱོང་ཡོད་མ་རེད། ཞུ་མྱོང་ཡོད་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་ཞལ་གཅིག་པུ་ནས་ཐོན་ཏེ་འཇོག་གི་གསུང་དེ་རེད་ད། འདི་གཅིག་ད། སྒྲོ་འདོགས་བཀག་སྟངས། སྐུར་འདེབས་བཀག་སྟངས། རྟག་མཐའ་སེལ་སྟངས། ཆད་མཐའ་སེལ་སྟངས། སྐྱོན་ཐམས་ཅད་ལས་བྲལ་སྟངས་ཀྱི་ཐོག་ལ་ཡང་རྟེན་འབྲེལ་ཟེར་ཚིག་འདི་སྒང་ལ་བསམ་བཏང་དུས། གསུང་གཞན་དག་དེ་ག་ལས་ད་ནོར་འཁྲུལ་ཡོད་མ་རེད་གསུངས་ཙང་ངེས་པ་སྐྱེ་ཡོང་གི་འདུག་བཤད་བྱས། ལམ་བདེན་གཉིས་ཀྱི་གསུང་གཞན་ཡང་ཚད་མར་གྱུར་ལ་ངེས་པ་སྐྱེ། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ལམ་མམ་གསུང་འདི། ཨ་ནི་གསུང་གཞན་དག་དེ་ཚོ་ཡང་ད་རྟེན་འབྲེལ་མ་བསྟན་པའི་ཁ་ཐུག་གི་གསུང་གཞན་དག་དེ་ཚོ་ཡང་ཨ་ནི་ཚད་མ་རེད་གསུངས་ཙང་ད་ངེས་པ་སྐྱེ་ཡོང་གི་འདུག་དད་པ་སྐྱེ་ཡོང་གི་འདུག་ད་ལྷག་ད། དཔེར་ན་ང་ཚོ་མི་རིགས་གཅིག་གི་ཆ་མཚོན་པ་ན་ལ་ཁོ་གང་ཐུག་ས་ལ་ཡང་ཁོ་ཆུ་ལུད་གི་མི་འདུག་ན། ཁོ་ཀོ་ཐག་ལུད་གི་མི་འདུག་ན། རྙོག་དྲ་འཕྲད་གྲབས་བྱེད་དུས། དཀའ་ངལ་འཕྲད་གྲབས་བྱེད་དུས། དཀའ་ངལ་དེ་ཡང་དཔེ་ཤུགས་ཆེན་པོ་དེ་འདྲ་འཕྲད་གྲབས་བྱེད་པའི་ཁ་ཐུག་ལ་ཡང་ཨ་ནི་ཁོ་རས་དཔེ་གཅིག་ད་དཔུང་པ་དུ་མ་སོང་ནས་སྒྲིང་བྱས། རིག་པ་སྒྲིམ་བྱས་གཅིག་དཔེ་སྣང་དག་མེད་དུ་བྱེད་ཀྱི་འདུག་ན། ད་ཁོ་བློས་འགེལ་ཆོག་གི་ཡོད་རེད། ད་སུ་དང་གང་ཐུག་ས་གཅིག་དང་རྙོག་དྲ་ཚ་ས་གཅིག་དང་ཉེན་ཁ་ལྗིད་ས་གཅིག་ལེན་ཡོང་དུས་ད་ཁོ་ཀོ་ཐག་ལུད་གི་མི་འདུག་ན། ད་ཆུང་ས་གཅིག་དང་རྙོག་དྲ་མེད་ས་ལ་ཁོ་ཀོ་ཐག་ལུད་གི་མ་རེད། ཉེན་ཁ་ཅན་མེད་ས་ལ་ཁོ་ཀོ་ཐག་བཅད་ལུད་གི་མ་རེད། ད་ང་ཚོ་མི་ཕལ་པ་མང་ཆེ་ཞིག་ཉེན་ཁ་རྒྱུན་ནས་མེད་དུ་འགྱོ་དང་རྙོག་དྲ་རྒྱུན་ནས་མེད་བསྡད་པའི་ཁ་ཐུག་ལ་དུས་ད་ཡག་མདོག་ཁ་པོ་ཡོད་རེད། ལྟེམ་མདོག་ཁ་པོ་ཡོད་རེད། ཧྲ་ཏག་ཏག་སུ་ཞིག་རེད། ཡིན་ན་ཡང་དཀའ་ངལ་ཏོག་ཙམ་འཕྲད། རྙོག་དྲ་ཏོག་ཙམ་འཁྲུག་ཁྲི་ཐག་ཏོག་ཙམ་ཤོར་དང་ཨ་ནི་ཁོ་ཀོ་ཐག་ལུད་གི་རེད། ཨ་ནི་ཁོས་མི་ལ་རྩིས་སྤྲད་གི་རེད། དྲ་མ་ལ་གང་ག་བྱེད་གི་རེད། རྙོག་དྲ་གང་ག་ད་ཁོས་བཟོ་ཡོང་གི་རེད། ད་ནམ་རྒྱུན་ཅིག་སྐྱིད་སྡུག་ཅིག་བཟོ་ཅིག་ལྷོད་ལྷོད་ཅིག་བསྡད་བྱས་པའི་ཁ་ཐུག་དེ་ཨ་ནི་ཁོ་སྣང་དག་རྒྱུན་ནས་མེད་དུ་འགྱོ་སྲིད། ཁོ་དཔེ་ལྟེམ་མདོག་ཁ་པོ་དཔེ་ཞེ་པོ་ཅིག་དཔེ་བཟོ་ཆོག་རེད། ད་གང་ཐུག་ས་ལ་ཡིན་དུས་ཨ་ནི་ཁོ་ཀོ་ལོག་གང་ག་སྐད་ཆ་དེ་ཡ་ཞིག་ང་ཚོ། ད་ང་དང་ང་འདྲ་བའི་སྐྱེས་བུ་ཐེབས་ཆག་གང་ག་འདི་འདྲ་ཞིག་རེད། ད་ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མང་པོ་ཞེ་པོ་ཅིག་དེ་གསུང་གི་ནང་ནས་རྒྱལ་པོ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ཁ་ཐུག་དེ་ང་ཚོ་ནོར་འཁྲུལ་རྒྱུན་ནས་ཡོད་མ་རེད། ཀོ་ཐག་རྒྱུན་ནས་ལུད་གི་ཡོད་མ་རེད། ཡིད་ཆེས་100%ཐམ་པ་ང་ཚོ་བློས་འགེལ་ཆོག་གི་ཡོད་རེད། ཡིད་ཆེས་བློས་འགེལ་ཙམ་དུ་མ་ཟད་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་རྒྱལ་པོ་རྟེན་འབྲེལ་ཟེར་དེ་ལ་ང་ཚོའི་བསམ་བློ་བཏང་ནས་ང་ཚོའི་སེམས་ཀྱི་ནང་ལ་ད་བདེ་བ་ཞེ་པོ་ཅིག་སྟེར་ཐུབ་ཀྱི་ཡོད་རེད། ང་ཚོའི་བསམ་བློ་ནང་གི་ཉོན་མོངས་མང་པོ་ཞིག་མེད་པ་བཟོ་ཐུབ་ཀྱི་ཡོད་རེད། སྡུག་བསྔལ་མང་པོ་ཞིག་ཐག་གཅོད་བཏང་ཐུབ་ཀྱི་ཡོད་རེད། དེ་སོང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་ད་གསུང་གཞན་དག་དེ་གའི་སྒང་ལ་ཡ་ཚད་མར་གྱུར་པ་ཞིག་ད་སྣང་དག་ཅི་ཡོད་མ་རེད་ཟེར་ནས་ཕར་བཀབ་བཞག་ན་ཡིད་ཆེས་བྱས་བཞིན་ད་ག་འགྲིག་གི་ཡོད་རེད། ང་ཚོ་ཞི་བྱེད་པའི་ནང་ལ་ཡོད་པ་དེ་དང་གཅིག་པ་རེད་བ། བླ་མ་འཕགས་པ་ལྷ་ཞི་བྱེད་པའི་ནང་ཡོད་པ་དེ་གཅིག་པ་རེད། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ལ། གང་ཞིག་ཐེ་ཚོམ་སྐྱེ་གྱུར་པ་ཞེས་པ་རེད་བ། དེ་ཡིས་སྟོང་པ་ཉིད་བསྟན་ནས། དེ་ཉིད་ཁོ་ན་ཡིད་ཆེས་བྱ་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཞིག་ཀྱང་གསུང་ལ་ཡང་ཡིད་ཆེས་མ་སླེབས་པའི་ཆེད་ཐེ་ཚོམ་སྐྱེ་གི་འདུག་ན། ག་འདྲ་ཡིན་ན་ག་འདྲ་ཡིན་ན་བསམ་དེ་འདྲ་དྲན་གི་འདུག་ན། ཨ་ལས་སྔོན་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཤོག་གི་རྟེན་འབྲེལ་ཟེར་ཚིག་དེ་ལ་བསམ་གཏོང་དང་། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ལ། གང་ཞིག་ཐེ་ཚོམ་སྐྱེ་གྱུར་ན། མི་གང་ཞིག་གིས་ཐེ་ཚོམ་སྐྱེ་གི་འདུག་ན། དོགས་པ་ཟ་གི་འདུག་ན། དེ་ཡིས་སྟོང་པ་ཉིད་བསྟན་ནས། དེ་ཉིད་ཁོ་ན་ཡིད་ཆེས་བྱ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་ཉིད་ཟེར་གསུང་གི་འདུག་ག་རྟེན་འབྲེལ་ཟེར་གསུང་གི་འདུག་ག་བདེན་བཞི་ཟེར་གསུང་གི་འདུག་ག་དེ་གས་ལ་བརྟག་དཔྱད་བྱེད་ད། ད་དེ་གས་ལ་ཡིད་ཆེས་སླེབས་ཀྱི་འདུག་ན་ནི་གཞན་དག་ཏུ་ཏོག་ཙམ་ཅིག་དྲག་གི་རེད། དོན་ཚན་ཆུང་ངུ་ཆགས་པ་རེད། ད་ག་ནང་བཞིན་སློབ་དཔོན་ཕྱོགས་གླང་རེད། ད་ག་ནང་བཞིན་སློབ་དཔོན་ཆོས་གྲགས་དང་ཁོང་རྣམ་ཚོ་གང་གས་གཙོ་བོའི་དོན་ལ་མི་བསླུ་ཕྱིར། གཞན་ལའང་རྗེས་སུ་དཔག་པ་ཉིད། གསུང་གི་གང་གནད་འགག་ཡོད་ས། གང་ཐུག་ས། དོན་དག་དང་མ་སོང་ན་ནི་མང་ས། དེ་འདྲའི་གཅིག་གི་ཐོག་ལ་བསླུ་བ་ཡོང་གི་མི་འདུག་ན། དོན་དག་ཆུང་ས་གནད་འགག་མེད་ས་ཅིག་ལ་བསླུ་བ་ཡོད་མ་རེད། བློས་བཀལ་བཞག་འགྲིག་གི་རེད། དེ་སོང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་བློས་བཀལ་ཤོག་གསུངས་པ་རེད་ད། ད་འདུག་སེ་མར་བལྟས་འདི་དང་ང་ཚོ་རྗེ་རིན་པོ་ཆེ་ལ་རྨོངས་ཡག་ཞིག་འདུག་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡང་སྐྱབས་སུ་འགྲོ་སྟངས་འདི་དང་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྐྱེ་སྟངས་འདི་ཤེས་ནས་དད་པ་ཐོབ་པ་ཟེར་འདི་ཆགས་ད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་དོན་འདི་གི་ཆ་ཚང་ཤེས་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་དད་པ་སྐྱེ་དུ་ཆགས་སོ། ང་རང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་དོན་ད་ད་ལྟ་ཞིབ་རང་ཤེས་ཀྱི་ཡོད་མ་རེད་པ། ཨ་ནི་ང་ཚོ་ནམ་རྒྱུན་སངས་རྒྱས་བཅོམ་ལྡན་འདས་ལ་ཡང་སྐྱབས་སུ་བསྟེན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟོད་པ་དེ་ནི་སྐྱོར་བསྡད་ཀྱི་ཡོད་རེད་དེ། གསུང་གི་ནང་དོན་ནི་ཞིབ་དེ་ནི་ཅང་ཡོང་གི་ཡོད་མ་རེད། དད་པ་ནི་ཞིབ་དེ་ནི་སྐྱེ་གི་ཡོད་མ་རེད། སྐྱོར་བའི་ཕན་ཡོན་ཙམ་ཅིག་མ་གཏོགས་ད་ཞིབ་ཞིབ་རེ་བ་རྒྱག་ལས་ཁག་པོ་རེད་ཆགས་བསྡད་ཀྱི་འདུག་ག་ད་ནི་ཤག་མགོ་དེ་ཡག་པོ་ཞིབ་ཞིབ་རྒྱུ་མཚན་དེ་འདྲས་སོང་ད་སྟོན་པ་ལ་གུས་རིགས་ཀྱི་རེད། ད་སྟོན་པ་ལ་ཡང་གུས་པ་སྐྱེ་རིགས་ཀྱི་རེད། སྟོན་པ་ལ་གུས་ཞབས་སྐྱེ་རིགས་ཀྱི་རེད། སྟོན་པ་ལ་ངེས་པར་དུ་གུས་ཞབས་བྱེད་དགོས་རེད་ད། དད་པ་སྐྱེ་དགོས་རེད་ད། སྟོན་པ་བཀའ་དྲིན་ཆེན་པོ་ཡིན་པའི་བསམ་བཏང་དགོས་རེད། འོ་ད་དེ་ཟེར་གྱི་ཡོད་རེད་ད། ད་ང་ཚོ་ད་ལྟ་མང་ཆེ་ཞིག་སྟོན་པ་ངོ་ཤེས་རྒྱུ་རེད་ཨ་ལེ། སྟོན་པ་སུ་རེད་ཟེར་དེ་ག་ལས་ར་ཅིག་ཡོད་རེད་པ། ད་འདིའི་གཤམ་གྱི་དེ་རབ་བྱེད་16པ་དེ་རེད། དོན་ཤེས་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་ཕྱིར་ཞིང་། ཕྱི་ཕྱིར་སྐྱེ་རྣམས་བོས་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། བཀའ་མོལ་ལ་ནུས་པ་འདུག་ག་ཤུགས་ཡོད་ད། ད་འདི་རབ་བྱེད་16པ་དེ་འདྲ། རྟགས་ཀྱི་རྒྱུ་མཚན་དེ་ག་ལ་བརྟེན་བྱས་དེ་ནས་སྟོན་པ་ལ་གུས་རིགས་པ། སྟོན་པ་ལ་གུས་རིགས་པའི་རྒྱུ་མཚན། ད་ད་ནི་ང་ཚོས་ཞུས་ཡིན་པ། ཁ་ཆག་སྣ་རལ་གཅིག་སྐྱིད་མི་སྐྱིད་དེ་འདྲས་ཀྱི་གཅིག་འཁོར་བའི་གནས་སྟངས་ལ་ཡོད་དུ་འཇུག་པ་ཞིག་ཟག་བཅས་ཀྱི་བདེ་སྡུག་ཐམས་ཅད་ལོ་གང་ག་ཉོན་མོངས་འདི་ནས་ཡོང་གི་ཡོད་རེད་ཟེར་ནས་སྐད་ཆ་དེ་བཤད། དེ་ལ་དཔེ་ཐག་དཔེ་ཆོད་དུ་ཡོད་རེད། ད་ཉོན་མོངས་ཀྱི་རྩ་བ་འདི་སུས་བྱས་བསྡད་ཀྱི་ཟེར་དུས་མ་རིག་པས་བྱས་བསྡད་ཀྱི་ཡོད་རེད། མ་རིག་པ་མ་རིག་པ་ཟེར་དེ་སྣང་གནས་མཐུན་པར་འཛིན་པའི་འཛིན་པའམ་བདེན་པར་འཛིན་པའི་བདེན་འཛིན་དེ་འདྲ་ཞིག་ལ་མ་རིག་པ་ཟེར་བསྡད་ཀྱི་ཡོད་རེད། ད་མ་རིག་པ་ལྡོག་ཡག་གི་ཐབས་ཤེས་གཅིག་རང་ཡོད་དུ་འགྱུར་ཏེ་སྟོང་ཉིད་རྟོགས་པ་བྱ་རེད། ད་སྟོང་ཉིད་རྟོགས་ཡག་གི་ཐབས་ཤེས་གཅིག་རང་ཡོད་དུ་འགྱུར་ཏེ་རྟེན་འབྲེལ། དེ་བཞིན་དུ་ཨ་ལས་ཨང་དང་པོ་ལ་ད་ང་ཚོས་རྟེན་འབྲེལ་དེ་ནས་མ་བསམ་བཏང་དགོས་ཆགས་སོང་ང་། དང་པོ་རིམ་པ་དེ་མ་སོང་ནས་འགྲོ་ཡག་དེ། སློབ་ཚན་དང་པོ་དེ་མ་སོང་ནས་ཡས་མར་འཇུག་ཡོང་ཡག་དེ། རྟེན་འབྲེལ་དེ་སྒང་ལ་བསམ་བཏང་དགོས་ཆགས་སོང་བ་རེད་ད། དོན་ཤེས་གཟིགས་ནས་ལེགས་གསུངས་པ་བྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རང་ངོས་ནས་གྲུབ་པའི་སྟོང་པ་ཡིན། རྒྱུ་མཚན་ག་རེ་ཟེར་དུས་རྟེན་ཅིང་འབྲེལ་པར་འབྱུང་བ་རེད་བ་ཟེར་འདུག་གསུངས་ཡོང་ཡག་དེ། ད་ག་སེ་ཚོད་ཚོད་ཚོད་གསུངས་ཤེས་ཡོད་མ་རེད། ཁོ་རང་གི་ཐུགས་ལ་ཡང་རྟོགས་པ་ཉམས་ལེན་དེ་གའི་ཆ་ཚང་སྐྱེས་ནས། དོན་ཤེས་གཟིགས་ནས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཆ་ཚང་མཁྱེན་བྱས། གང་ག་དབུ་ཚོས་ནས། གང་ག་རྟོགས་ཐུབ་པ་གནང་བྱས་འདི་རིགས་ཀྱི་ཐོག་ནས་མར་གསུངས་ཤེས་ཡོད་རེད། ང་ཚོའི་སོ་རེ་བྱས་བྱས་གཅིག་ལོ་ངན་ཁ་རྒྱུག་གི་སོ་བྱས་མེད་འགྲོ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 ་བསམ་བྱས་མར་ཚོད་དཔག་གཡུག་བྱས་སྡོད་ཡག་དེ་མ་རེད་ད། སྟོན་པས་ཆ་ཚང་མཁྱེན་བྱས། ཆ་ཚང་དཔེ་གཅིག་ད་ངོ་མ་གནས་ཚུལ་ལ་ཡ། མཁྱེན་ཡག་ལྡན་དེ་ལ་སྒྲིབ་བྱེད་ཀྱི་ཅི་རིགས་ཀྱི་དྲི་མ་དང་བཅས་པ་ཆ་ཚང་སྤངས་བྱས། དེ་འདྲའི་གི་ཐོག་ནས་མཁྱེན་དེ་ཁྱོད་ཆགས་བསྡད་ཀྱི་ཡོད་ཙང་། ད་མར་གསུངས་སྡོད་ཡག་དེ་ནོར་འཁྲུལ་རྒྱུ་ནི་མེད་དགོས་པའི་རྒྱུ་མཚན་དེ་དེ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུང་བླ་ན་མེད་པའི་སྒྲུབ་བྱེད་མཐར་ཐུག་པ་འདི་ནང་ལ་ཡང་མཁྱེན་པ་བླ་ན་མེད་པ་ཞིག་རྒྱུད་ལ་སྐྱེས་བསྡད་ཡོད་རེད། ཨ་ནི་ནང་ལ་མཁྱེན་པ་བླ་ན་མེད་པ་དེ་ཡོད་ཙང་ཨ་ནི་མར་གསུང་ཡག་དེ་བླ་ན་མེད་པ་ཡག་པོ་ཞིག་གསུང་ཐུབ་ཀྱི་ཡོད་རེད་ཟེར་ནས་སྐད་ཆ་དེ་ཡིན་པ་ད། དོན་ཤེས་གཟིགས་ནས་ལེགས་གསུངས་པ་ཟེར། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དོན་ཇི་ལྟ་བ་བཞིན་དུ་གཟིགས་ནས་ད་གསུང་བཞིན་དུ་ཆགས་བསྡད་ཀྱི་ཡོད་རེད་ད། ད་ག་སེ་ཚོད་ཚོད་ཚོད་ལ། ད་ག་སེ་ང་འདི་འདྲས་བསམ་བྱུང་། ང་འདི་འདྲས་དྲན་བྱུང་ཟེར་དེ་འདྲས་གཅིག་པོ་ཞིག་མིན་པ་བྱས། དེ་འདྲས་མེད་འགྲོ་མེད་འགྲོ་ཟེར་ཡག་སོགས་དེ་འདྲས་མེད་པ་བྱས། ད་ག་རང་རེད་ད། ཡིན་པའི་རྒྱུ་མཚན་ག་རེ་ཟེར་དུས་ངའི་རྒྱུད་ལ་ཡོད་དུ་འཇོག་གི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེས་རྟོགས་ཐུབ་ཀྱི་འདུག་ག་ཞེས་བརྗོད་པ་དེ་ཅི་དེ་རེད། གསུང་ལ་ཡང་ཤུགས་འདུག་ག་ག་གེ་མགོ་མ་ཚོས་པ་ཅིག་གིས་ཚོད་དཔག་གཡུག་བྱས་མེད་འགྲོ་མེད་འགྲོ་བསམ་བྱས་བཤད་སྡོད་ཡག་སོགས་དེ་འདྲས་མེད་པ་བྱས། མོ་འདོན་ཕག་མོ་སུ་འདྲས་ད་ངལ་གསོ་ཞིག་ངས་དེ་རིང་འདི་འདྲ་མ་བཤད་སྡོད་ཡག་དེ་གང་ཚོད་དཔག་གཡུག་བསྡད་ཀྱི་ཡོད་རེད་པ། མེད་འགྲོ་མེད་འགྲོ་བསམ་བྱས། ཕར་ནག་ཁུང་ནང་ལ་མདའ་རྒྱག་པ་དེ་གཅིག་པ་ཞིག་རེད། དེ་གི་ཐུག་ཏུ་མེད་འགྲོ་བསམ་བྱས་སྐྲག་ག་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉི་མའི་གུང་ལ་མདའ་རྒྱབ་པའི་སོ་ཞིག་རེད། འབེན་མཐོང་ནས་གཏོང་གི་ཡོད་རེད་ད། དོན་ཤེས་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ་ཞེས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ང་ཚོས་བསླབ་དགོས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་བསླབ་ཡག་དེ་ཕྱོགས་གཅིག་ནས་བསམ་བཏང་དུས་ད་སྐལ་པ་བཟང་པོ་རེད། དངོས་གནས་སྐལ་པ་བཟང་པོ་རེད་ཤག་ང་ཚོ་དེ་བསམ་བཏང་དགོས་འདུག་དཀའ་ལས་ཡོད་རེད། དཀའ་ལས་ཡོད་པ་དེ་སྟོན་པ་ཁོ་རང་གིས་སྐུ་ལས་ཞེ་པོ་ཅིག་བསྐྱོན་འདུག་ག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དང་སྟོང་ཉིད་ཟེར་ཡག་དེ་མ་རྟོགས་པ་རྟོགས་ཡག་གི་ཐབས་ཤེས་ལ་ད་སྟོན་པས་དཔེ་བསྒྱུར་ནས་སྐུ་སྐྱེ་བ་མང་པོ་རིང་ལ་ཡང་ད་སྐུ་ལས་བསྐྱོན་འདུག་ག་དཀའ་ལས་ཡོད་རེད། ཡོད་ཐག་ཆོད་རེད། དོན་དག་ཆེན་པོ་ཅིག་དང་ལས་ཀ་ཡག་པོ་ཅིག་བྱེད་པ་ལ་ཡང་དཀའ་ལས་མེད་པའི་ལས་ཀ་ཟེར་དེ་འཛམ་བུ་གླིང་འདི་སྒང་ལ་སུ་གང་ཅིག་ཀྱང་ཐ་ན་གཞན་པ་ཕར་བཞག་ནས་སྤགས་ཟ་ཡག་ཅིག་ལ་ཆ་མཚོན་པ་ན་ལས་ཁོ་རང་ཁོ་རང་པགས་པའི་དཀའ་ལས་སྤྱད་དགོས། ད་སྟོང་ཉིད་ཟེར་ཡག་དེ་ཅིག་དོན་དག་གནད་འགག་ཆེན་པོ་ཅིག་དང་ཕྲ་མོ་ཞེ་པོ་ཅིག་ཐུག་དེ་ཅིག་སོང་ཙང་དཀའ་ལས་ཏོག་ཙམ་མ་བརྒྱབ་པ་ང་ཚོ་ཡོང་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ད་དེ་ཡོང་ཡག་ཡོད་མ་རེད། རྗེ་རིན་པོ་ཆེ། ད་ད་ལྟ་འདི་ཁུ་ཐུག་ཏུ་བ་ཅིག་སྐུ་ལས་ཏོག་ཙམ་ཅིག་འཕྲད་བསྡད་པའི་ཅིག་འདི་འདྲའི་བཀའ་མོལ་གྱི་སུ་ལ་བལྟས་ཏེ་དོན་གོ་ཏོ། ཟབ་མོ་དབུ་མའི་དོན་ལ་སྦྱངས་པའི་གྲོགས་བྱས། ཆོས་ཀྱི་བློ་ངོར་རང་བཞིན་ཁེགས་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། འདི་ཁག་པོ་དེ་ཞེ་པོ་ཞིག་འདུག་ད་ནི་ད་ལྟའི་གནས་སྐབས་ལ་བཤད་ན་རྗེ་རིན་པོ་ཆེ་ད་འདི་གའི་ངམ་ད་ཆ་ཚང་ཐུགས་རྒྱུད་འཁྲུངས་ཚར་འགྱོ་རེད་པ་ད། སྔ་མོ་དགོངས་པ་བཞེས་བསྡད་པའི་ཁུ་ཐུག་ལ་དངོས་གནས་དཀའ་ལས་འདུག་བྱས་བྱས་ཡིན་ན་ཡང་ད། དཀའ་ལས་ཡིན་ནའི་ལ་འདི་རྒྱབ་ན་མ་གཏོགས་ཐབས་ཤེས་ཡོང་མ་ད་བྱས་བྱས། འོ་ད་དེ་ད། ཁྱོད་ཀྱི་རྗེས་སུ་སློབ་པ་ལ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་སློབ་པ་ལ། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དེ་གཅིག་གནད་འགག་ཆེན་པོ་གཅིག་དང་སྤུས་དག་པོ་གཅིག་ལ་མཐོང་ནས། གོ་རྒྱུ་ཞེ་པོ་ཅིག་ཡོད་དུ་ཡོད་ཅིག་དང་གསུང་གི་རྒྱལ་པོ་ལྟ་བུ་ཅིག་ལ་མཐོང་བྱས། དེ་འདྲའི་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཡང་ཁ་མིག་ཡར་ལྟ་བྱས་ནས་སློབ་པ་ལ། ག་རེ་བྱེད་ཀྱི་འདུག་གསུངས་པ་ཡིན་ན། རྒུད་པ་ཐམས་ཅད་རིང་དུ་གྱུར། སྡུག་བསྔལ་ཡོངས་རྫོགས་ལོག་གང་ག་ཉུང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 ་། ག་རེ་རེད་ཟེར་དུས་སྡུག་བསྔལ་ཡོངས་རྫོགས་ལོག་གི་རྩ་བ་འདི་མ་རིག་པ་ལ་ཐུག་གི་ཡོད་རེད། མ་རིག་པ་ལ་ཁ་གཏད་བཅག་རྩིས་རྐྱང་འདོད་དོ། མ་རིག་པ་མེད་པ་བཟོ་ཡག་ཐབས་ཤེས་བསྟེན་འདོད་དོ། ཡི་གེ་ཆུ་དུ་མ་སོང་ན་ནི་ཆུང་ཀུ་ཡིན་ནའི་བཀག་ཡག་རྩིས་རྐྱང་འདོད་དོ། ད་ཐིགས་པ་རྒྱག་མེད་པ་ཆགས་འགྲོ་གི་རེད། ད་ཆུ་ཡོད་མ་རེད། གང་ཚོད་ནི་ཆུ་རང་སྐམ་འགྲོ་གི་རེད། ཀུན་མཁྱེན་བླ་མས་གྲུབ་མཐའ་རྩ་བ་ནང་ལ་ཡང་། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་གསུངས་པ་རེད། ད་དངོས་གནས་ཀྱི་ཕྱི་རོལ་པ་དང་ནང་པ་ཟེར་ཡག་དེ་སྐྱབས་འགྲོ་ཁས་ལེན་དང་མ་ལེན་གྱི་དེ་ནས་ཞུ་ཡག་ཡོད་རེད་དེ། དངོས་གནས་ཀྱི་ཁྱད་པར་ཨ་ཏི་ཡན་ཏིར་དེ། བདག་ཏུ་ལྟ་བའི་ཞེན་ཡུལ་ཁས་ལེན་མཁན་དེ་ལ་ཡང་ཕྱི་རོལ་པ་དང་། བདག་ལ་ལྟ་བའི་ཞེན་ཡུལ་འགོག་སྡོད་མཁན་དེ་ལ་ཡང་ནང་པ་ཟེར་འདུག་ཟེར་རྒྱུ་ཡིན། ད་འདི་ད་ལྟ་འདི་བདག་ལྟ་བདག་ཆགས་དེ་རགས་པ་འདི་རེད་པ། ད་ང་ཚོ་ནང་པ་ནང་ཚང་ནས་བརྩིས་ཡིན་དུས་ད་ལྟ་འདི་ཉེས་ཀུན་རྩ་བ་ལྡོག་ཕྱིར་ཟེར། ཉེས་པ་ཀུན་གྱི་རྩ་བ་དེ་ཁ་སང་གི་རྟགས་ཀྱི་ཉིན་མོ་དང་པོའི་ཉིན་ཀ་དེ་ག་རེ་གསུངས་སོང་ཟེར་ལབ་ཡོང་དུས་ད། མ་རིག་པ། ཉེས་པ་ཀུན་གྱི་རྩ་བ་རེད་ཞེས་འདི་གསུངས་སོང་ང་། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་ཞེས། ཡན་ལག་བཅུའི་ནང་གསེས་ཀྱི་ཐོག་མའི་མ་རིག་པ་བདེན་འཛིན། སྣང་ཞེན་ཨ་འཐས། སོ་སོའི་སྣང་བ་ལ་སོ་སོས་ཡིད་ཆེས་བྱེད་ཀྱི་འདུག་ཡ། བདེན་རྒྱབ་བཅོལ་གྱི་འདུག་ཡ། ཡིན་ལྐོག་ཆུ་སྔོན་མེད་ཀྱི་མཐོང་ཚུལ་ཞེས་འདྲ་ལབ་ཀྱི་འདུག་ཡ་གསུངས་ཏེ། སྣང་གནས་མཐུན་པར་འཛིན་པའི་འཛིན་པ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། དེ་རེད། ད་ཁོ་གཅིག་རྩ་བ་དེ་ལ་ང་ཚོས་མེད་པ་བཟོ་རྩིས་རྒྱག་གི་ཡོད་ཙང་ད་ཉེས་པ་གང་ག་ཉུང་ཉུང་ཉུང་འགྲོ། དེ་སོང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཚུལ་ལུགས་འདི། ལམ་བདེ་བའི་ས་ནས་འབྲས་བུ་བདེ་བའི་ས་ལ་འགྲོ་མཁན་གྱི་ཚུལ་ལུགས་དེ་ཆགས་ཏེ། ད་གཞན་དག་ལུགས་འདི་ལས་ཕྱི་རོལ་དུ་གྱུར་པའི། ཕྱི་རོལ་པ་ལ་སོགས་པ་གཞན་དག་དེ་ཚོ་དཔེར་ན་གྲངས་ཅན་པ་དང་། གཅེར་བུ་པ་ལ་སོགས་པ་གཞན་དག་དེ་ཚོ་ག་རེ་ཟེར་ན། ཆོས་ཀྱི་རྟེན་ལས་ཕྱིར་ཕྱོགས་པ། ཡུན་རིང་ངལ་བ་བསྟེན་ཕྱིར་ཞིང་། ཕྱི་བཞིན་སྐྱེས་རྣམས་བྲོས་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལས་ཕར་ཕྱི་རོལ་དུ་གྱུར་དུས་ཉིད་ཀྱི་ཆོས་ཇི་སྙེད་དེ་གི་གང་ག་སྐྱོན་ཡོངས་རྫོགས་ལོ་གང་ག་ང་ཡོད་སར་ཤོག་ཟེར་ལབ་ནས་བཤད་ནས། ཉི་མ་རེ་རེ་བཞིན་ནས་མ་ཚད་པར་སྐྱོན་མང་མང་འགྲོ། རྙོག་དྲ་ཚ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 ། སྡུག་བསྔལ་མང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 ་འགྲོ་ཟེར། གང་ཟེར་ད་སྡུག་བསྔལ་ཡོངས་རྫོགས་ལོ་གི་རྩ་བ་འདི་བདག་ལྟ་ཡོད་རེད། བདག་ལྟ་འདི་བརྟན་བཏང་གི་བསྡད་ཀྱི་འདུག་ག་བདག་ལྟ་འདི་སྟོབས་ཆེར་བཏང་གི་བསྡད་ཀྱི་འདུག་ག་ཨ་ནི་སྡུག་བསྔལ་གྱི་རྩ་བ་འདི་སྟོབས་ཆེར་བཏང་ན་སྡུག་བསྔལ་མང་འགྲོ་རྒྱུ་མི་བསྟན་གྱི་རེད་པ་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གྱི་རྩ་བ་འདི་སྟོབས་ཆུང་བཏང་གི་ཡོད་རེད། ཉུང་བཏང་གི་འདུག་སྡུག་བསྔལ་ཉུང་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ལམ་བདེ་བའི་ས་ནས་འབྲས་བུ་བདེ་བའི་ས་ལ་འགྲོ་མཁན་དེ་རེད། ཕྱི་རོལ་པ་འདི་ལམ་སྡུག་བསྔལ་གྱི་ས་ནས་འབྲས་བུ་སྡུག་བསྔལ་གྱི་ས་ལ་འགྲོ་མཁན་དེ་དེ་རེད་ད། ད་རྗེ་རིན་པོ་ཆེ་འདི་གསུང་གི་ཡོད་རེད་ད། ད་འདི་ཡང་ཅིག་ཐུགས་མ་དགྱེས་པ་དང་ཅིག་དགོངས་པ་ཚོམས་གསུངས་ཤོག་གསུངས་རེད་མ་ད། དངོས་པོའི་གནས་ཚུལ་བཀའ་མོལ་ཆགས་བསྡད་ཀྱི་ཡོད་རེད། ཕྱི་བཞིན་སྐྱེས་རྣམས་བྲོས་པ་བཞིན། སྐྱོན་གང་ག་ང་ཡོད་སར་ཚུར་ཤོག་ཨ་ཟེར་ནས་སྐད་བཏང་བ་ནས་ཕྱིན་ལ། ཉི་མ་ལོ་རེ་ཟླ་བ་མ་བསྡད་པ་ཞིག་ད་སྐྱོན་མང་རུ་མང་འགྲོ། རྙོག་དྲ་ཚ་ཚ་འགྲོ། དཀའ་ངལ་མང་རུ་མང་འགྲོ། ཡང་གང་ཚེ་ནས་དམྱལ་བ་དང་དུ་བ་སྐྱེས་དུས་ཡག་ས་ཆགས་ཆེ། ད་སྙིང་རྗེ་ཞིག་རེད་ཤག་ཟེར་ནས་འོ་ད་དེ་རེད། སྟོན་པ་རྣམ་པར་དག་པ་ཅིག་གི་རྗེས་སུ་འབྲང་མ་ཐུབ་པ་སོང་ཙང་། ད་རྗེ་རིན་པོ་ཆེ་གིས་འདི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་འདི་ནས་བསྟན་གྱི་ཡོད་ད། ཤེས་ནས་དད་པ་ཐོབ་ཏུ་འཇུག་གི་སྐྱབས་འགྲོ་རེད། ཨེ་མའོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཞིག་གུས་མི་འགྱུར། ཞུ་གི་འདུག་བ། ད་མི་མཁས་པ་ཅིག་ཡིན་ན་ནི། ཕྱི་ནང་གི་སྟོན་པ་གཉིས་ཀྱི་ཁྱད་པར་དེ་ཤེས་པ་བྱེད་དགོས་ད། ཕྱི་རོལ་པའི་སྟོན་པ་སུ་འདི་ཞིག་རེད། ནང་པའི་སྟོན་པ་སུ་འདི་ཞིག་རེད་ད་ཞེས་ན། ཕྱི་ནང་གི་སྟོན་པ་གཉིས་ཀྱི་ཁྱད་པར་དེ་ངེས་པར་དུ་དབྱེ་འབྱེད་བཏང་ཐུབ་པ་བྱེད་ཤོག་ཞེས་ན། ཕྱི་རོལ་པའི་སྟོན་པ་འདིས་རྟེན་འབྲེལ་ཁས་ལེན་གྱི་ཡོད་མ་རེད། མཐར་གཏུགས་ནས་དེ་སོང་ན། རྐྱེན་ཙམ་རྒྱུ་ཙམ་གཅིག་གི་སྟེང་ནས་བརྒྱུད་པའི་སྟེང་ནས་ཨ་ནི་གཅིག་སྐྱེ་བྱེད་ཀྱི་བྱ་བྱེད་ད་འདི་རྒྱུ་ནི་བཤད་ཐུབ་ཀྱི་ཡོད་མ་རེད། ཡང་ན་ནི་བྱེད་པ་པོ་དོན་གཞན་ཁས་ལེན་གྱི་ཡོད་རེད། ཡང་ན་ནི་བདག་པོ་ཞེ་པོ་ཅིག་དབང་བསྒྱུར་བསྡད་པའི་སུ་དེ་འདྲ་ཅིག་སྐྱེ་བསྡད་ཀྱི་ཡོད་རེད། ད་རྟེན་འབྲེལ་ཁས་མ་ལེན་མཁན་གྱི་ཕྱི་རོལ་པ་ཚོས་ཕྱི་རོལ་པའི་སྟོན་པ་དེ་དང་རྟེན་འབྲེལ་གྱི་རྣམ་གཞག་མ་ཤེས་མཁན། རྟེན་འབྲེལ་འགྲེལ་བཤད་མ་རྒྱག་མཁན་གྱི་ཕྱི་རོལ་པའི་སྟོན་པ་དེ་དང་། གཅིག་རྒྱུ་རྐྱེན་རྟེན་འབྲེལ་འགྱུར་བ་ཙམ་ཞིག་གི་སྟེང་ནས་ཨ་ནི་ཆོས་དེ་ལ་འགྱུར་བ་འགྲོ་སྡོད་ཡ། གདགས་གཞི་བཏགས་ཆོས་ཀྱི་ཐོག་ནས་འགྱུར་བ་འགྲོ་སྡོད་ཡ་དེ་འདྲ་ཞིག་གི་ཐོག་ནས། སྣང་ཙམ་རེད་ཙམ་ཞིག་གི་ཐོག་ནས་སྐྱེ་བྱེད་ཅིག་གི་བྱ་བྱེད་བཤད་ཡ། དེ་འདྲའི་གི་གཅིག་རྟེན་འབྲེལ་འགྲེལ་བཤད་སྐྱོན་མཁན་གྱི་ནང་པའི་སྟོན་པ་གཉིས་ཀྱི་ཁྱད་པར་དེ། ངེས་པར་དུ་ཤེས་པ་བྱེད་ཤོག་གསུངས་པ་རེད་ད། ཕྱི་ནང་གི་སྟོན་པ་གཉིས་ཀྱི་ཁྱད་པར། ཕྱི་ནང་གི་སྟོན་པ་གཉིས་ཀྱི་ཁྱད་པར་དེ་ཤེས་སོང་ན་ཕྱི་ནང་གི་བསྟན་པ་གཉིས་ཀྱི་ཁྱད་པར་དེ་ཤེས་དགོས། ཕྱི་ནང་གི་བསྟན་པ་གཉིས་ཀྱི་ཁྱད་པར་སོགས་ཕྱི་རོལ་པའི་སྟོན་པས་ག་རེ་བསྟན་གྱི་འདུག་ག་རེ་བཤད་ཀྱི་འདུག་ང་ཚོའི་བསྟན་པས་ག་རེ་བསྟན་གྱི་འདུག་ག་རེ་བཤད་ཀྱི་འདུག་དེ་ལྟ། ཨེ་མའོ། མཁས་པས་འདི་ཉིད་ཀྱི། འདི་གཉིས་སུ་དང་ཕྱི་ནང་གི་སྟོན་པ་དང་བསྟན་པ། དེ་གཉིས་ཀྱི་ཁྱད་པར་དུ་ཁོང་དུ་ཆུད་གྱུར་པ། ཁོང་དུ་ཆུད་སོང་ན། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཞིག་གུས་མི་འགྱུར། ད་འདི་ཞིག་ད་ལྟ་ཤུགས་ཞེ་པོ་གཏོང་སྐྱབས་སུ་ཆེ་ད། རྗེ་རིན་པོ་ཆེའི་ཐུགས་ལ་ཅིག་སྟོན་པ་ལ་དད་པ་ཞེ་པོ་འཁྲུངས་དགོས་ས་རེད་ཟེར། ད་ཁྱོད་ཤི་རང་ནས་གཞི་གང་རང་ནས་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་ད་དད་པ་མ་སྐྱེས་པ་ད་ག་འདྲས་ཟེར་བ་མ་སྐྱེས་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཞིག་གུས་མི་འགྱུར། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་དད་པ་མི་སྐྱེ་བ་ཟེར་ད་གུས་ཞབས་མི་སྐྱེ་བ་ཟེར་ད་དཔེ་མི་སྲིད་པ་ལྟ་བུ་རེད། གཞི་གང་རང་ནས་ཨ་ལས་ཅིག་ཞེ་ན་ཡོན་ཏན་ཞེ་ན་བསམ་བློ་ག་གི་བཏང་མ་བཏང་ཅིག་སྤྱི་བཏང་རང་ནས་ཅིག་ཁྱེད་རང་གི་གནང་སྟངས་གསུང་སྟངས་འཐེན་སྟངས་དང་ཅིག་བལྟས་ནས་ཨ་ལས་ཞེ་ན་བ་ཤ་ནམ་སུ་ཞུ་སྟངས་འདི་ལ་བལྟས་ཤེས་ནས་ལས། ཨ་མོ་ད་ཞེ་པོ་ཅིག་ད། ད་སངས་རྒྱས་བཅོམ་ལྡན་འདས་ལ་དད་པ་མི་སྐྱེ་བ་ཟེར་ད་ད་དཔེ་རང་དབང་མེད་པ་ལྟ་བུ་ཞིག་རེད་ཤག་ཟེར་ནས། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཞིག་གུས་མི་འགྱུར། རྐང་གི་སུ་ད་གཞི་གང་རང་ནས་མ་རྩ་ན་ནས། ཁྱོད་ཤི་རང་ནས། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཟེར་ན་འདུག་ད། དབུ་ལ་ཡང་དབུ་སྐྲ་རིང་པོ་བྱས། དབུ་སྐྲ་དེ་གི་པད་མ་ཟིང་། ཨ་ནི་སེན་མོ་དེ་ཚོ་དཔེ་རིང་པོ་བྱས། ཨ་ནི་ཅིག་སྐུ་གཟུགས་ལ་ཡང་དྲག་པོ་མང་པོ་བཞག་ཨ་མིག་གིས་མཐོང་ཡོང་དུས་ནས་ཅིག་གཤིས་ཀ་འཛུམ་མདོག་ཁ་པོ། ཅིག་ཞེད་སྣང་དང་སྐྱེ་ཡོང་མཁན་བཟོ་འདྲ། དེ་འདྲ་མེད་པ་བྱས་བྱས། དབུ་སྐྲ་དེ་གི་དཔེ་ཕར་བཞག་ཨ་ཆོས་གོས་སྣམ་སྦྱར་བྱས། དགེ་སློང་གི་ཆ་བྱད་བྱས། ཨ་ཞལ་རས་དེ་ཚོ་དཔེ་གཙང་མ་བྱས། དཔེ་འཛུམ་ཙིག་བྱས་འདྲ་དུ། སུས་མཐོང་བའི་ནས་ལས་ཅིག་བྱམས་པ་དང་བརྩེ་བའི་བདག་ཉིད་ཅིག་འདྲ་བ། ཅིག་དགའ་སྣང་སྐྱེ་ཡོང་མཁན། དེ་འདྲའི་ཅིག་གི་སྟོན་པ་ཅིག་བྱས་ཡིན་པ་གི་ཐོག་ལ་ཡ། གཞི་གང་རང་ནས་ད་སྟོན་པ་ཁྱེད་རང་ལ་ཡ། གུས་ཞབས་མ་སྐྱེས་པ་ཟེར་ད་ཧ་ལས་པ་ལྟ་བུ་ཞིག་རེད་ཟེར་ནས། དེ་མ་ཤེས་པ་ད་སྡོད་ཐབས་མེད་པའི་བཟོ་ཞིག་རེད་པ་ད། ལྷག་པར་དུ་ང་ཚོ་ད་སྟོན་པའི་རྗེས་འཇུག་ཡིན་ཟེར་གྱི་ཡོད་རེད། སྟོན་པའི་རྗེས་འབྲང་ཡིན་ཟེར་གྱི་ཡོད་རེད། ད་སྟོན་པ་ལ་གུས་ཞབས་མ་སྐྱེས་པ་ཞིག་དང་སྟོན་པ་ལ་དད་པ་མ་སྐྱེས་པ་ཞིག་སྟོན་པ་ངོ་མ་ཤེས་ན་ཨ་འདྲ་ད་སྐྱོ་པོ་ཞེ་པོ་ཆགས་འདུག་པ་ད། དཔེ་སྐྱོ་པོ་རེད། མི་ཚེ་རི་ལ་བརྟེན་ནས་རི་དྭགས་ངོ་མ་ཤེས་པ་ཟེར་དེ་རེད། མི་ཚེ་གཅིག་ནང་པ་སངས་རྒྱས་པའི་ཆོས་བྱས། སྟོན་པའི་རྗེས་འཇུག་ཡིན་ཟེར། སྟོན་པ་ག་འདྲ་ཅིག་མིན་ཅི་ཡང་ངོ་མ་ཤེས་པ་བྱས། སྟོན་པ་ལ་སྐུའི་ཡོན་ཏན་ག་འདྲ་ཡོད་རེད། གསུང་གི་ཡོན་ཏན་ག་འདྲ་ཡོད་རེད། ཐུགས་ཀྱི་ཡོན་ཏན་ག་འདྲ་ཡོད་རེད། ད་དེ་ནས་ད་ལྟ་འདི་བཤད་སྡོད་དེ་གསུང་གི་ཡོན་ཏན་དེ་རེད་འདུག་ག་འདི་གལ་ཆེན་པོ་ཞེ་པོ་ཆགས་སོང་། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཞིག་གུས་མི་འགྱུར་ཞེས། ཡག་པོ་ཞེ་པོ་འདུག་ད། ད་འདི་ཤེས་ནས་སྐྱབས་སུ་འགྲོ་བ་ཟེར་ན་ཡང་འདྲ། རྗེ་བླ་མའི་ཐུགས་རྒྱུད་ལ་ཡོད་དུ་འཇོག་གི་ད་ཐུན་མོང་མ་ཡིན་པའི་སྐྱབས་འགྲོ། འོ་ད་དེ་རེད། ད་རྗེ་བླ་མའི་ཐུན་མོང་མ་ཡིན་པའི་ཡོན་ཏན། ཕྱོགས་གཅིག་ནས་སྟོན་པ་དེ་དཔེ་མི་སྲིད་རྩ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་ལ། སྟོན་པ་དེ་ལ་བསྟོད་བསྔགས་བཏང་བཏང་མཁན་གྱི་རྗེ་བླ་མ་ཁོ་རང་ཡིན་ནའི་ལས། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་སྡོད་མཁན་ཞིག་ད་ཧ་ལས་པའི་ད་ཅིག་གྲུབ་པའི་དགོངས་པ་མཐོན་པོ་ལ་གཤེགས་སྡོད་མཁན། རྗེ་བླ་མའི་ནང་གི་རྟོགས་པ་ལྟ་བུ་ཞིག་ལ་ཆ་མཚོན་ན་ད་སུ་གཅིག་གིས་འགྲན་མ་ཐུབ་པ་ལྟ་བུ་ཆགས་བྱས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འདིའི་རྗེ་བླ་མ་ལ་ཡང་ད་ལྟ་ང་ཚོ་ད་རྗེ་མི་ཕམ་ཡོད་རེད་པ། ད་ལྟ་ང་ཚོ་རྙིང་མའི་རྗེ་མི་ཕམ། རྗེ་མི་ཕམ་གྱིས་ད་བསྟོད་པ་ཞེ་པོ་འདུག་པ། ཧ་ལས་པའི་བསྟོད་པ་མང་པོ། ད་རྗེ་རིན་པོ་ཆེ་ལ་ཡང་གསང་སྔགས་རྙིང་གསུམ་རིས་སུ་མ་ཆད་པའི་ད་ཅིག་དངོས་གནས་པའི་ཇོ་ནང་བོན་དང་བཅས་པ་གང་གའི་ད་མཁས་གྲུབ་མང་པོས་ད་རྗེ་བླ་མ་ལ་བསྟོད་བསྔགས་ཞེ་པོ་ཅིག་ཕུལ་བསྡད་ཀྱི་ཡོད་རེད། ད་དེ་ནང་ནས་ངས་དེ་རིང་འདི་འབྲུག་མི་ཕམ་གྱིས་རྗེ་རིན་པོ་ཆེ་ལ་ཡང་ད་བསྟོད་པ་ཕུལ་ཤོག་ད་ངས་འདི་ནས་ཚིགས་བཅད་གཅིག་བཞག་ལེ་དེ་དྲན་པ་བཞག་ཤག་ད་ལྟའི་ཚིག་དེ་དང་འདྲ་པོ་ཞིག་འདུག་ག་སྲས་བཅས་རྒྱལ་བའི་དགོངས་དོན་མ་ནོར་བ་ཆེ། སྟོང་དང་རྟེན་འབྱུང་ཟབ་མོ་དེ་ཉིད་ལ། ཡིད་ཆེས་གཏིང་ནས་རྙེད་པའི་སྒོ་གཅིག་པ། ཁྱོད་ཀྱི་ལེགས་བཤད་རྣམས་ལས་གཞན་པ་སུ། ཟེར་ནས་འོ་ད་དེ་རེད། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་གས་པའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུ། སྙིང་མར་བཏོན་ཤེས་པ་ལྟ་བུ་བཀའ་མོལ་གཅིག་རང་ཡོད་དེ་ཡོད་དེ་རྟེན་འབྱུང་དེ་རེད། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཡ། ད་སྟོང་དང་རྟེན་འབྱུང་གི་རིགས་པ་དེ་རེད། ད་སྟོང་དང་རྟེན་འབྱུང་གི་རྩིས་གཞི་དེ་བོད་གངས་ཅན་གྱི་ལྗོངས་ལྟ་བུ་ཅིག་ལ་ཆ་མཚོན་ན་ད་རྗེ་བླ་མ་ཁྱེད་རང་རང་གི་གསུང་ལ་བརྟེན་བྱས་ཧ་གོ་ཡ་ཅིག་དང་ཁྱེད་རང་གི་དཔེ་ཆ་བལྟས་བྱས་ཧ་གོ་ཡ་ཅིག་རེད་མ་གཏོགས་གཞན་དག་སུ་གང་ཞིག་མི་འདུག་ཅེས། ཁྱོད་ལས་གཞན་པ་སུ། སུ་གང་ཞིག་མི་འདུག་ཟེར་ནས་འོ་དེ་ད། ད་འཇུ་མི་ཕམ་གྱིས་རྗེ་རིན་པོ་ཆེ་ལ་ཡང་བསྟོད་བསྔགས་དེ་འདྲ་བཏང་། ད་རྗེ་རིན་པོ་ཆེ་གིས་འདི་ཨ་ལས་ཐུབ་པ་ལ་བསྟོད་བསྔགས་ཞིག་བཏང་གི་འདུག་ག་ཞེ་པོ་ཅིག་རེད་ཟེར་ནས། ད་ང་ཚོས་འདི་མཁྱེན་པ་ན་ཨ། སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་སྲས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དབང་ཆ་ཞེ་པོ་ཅིག་དེ་སོང་ཞེ་པོ་ཅིག་རེད། དེ་འདྲའི་དེ་འདྲ་ཅེས་རྗེ་རིན་པོ་ཆེ་གིས་དཔེ་བྱེད་ཀྱི་ཟུར་ལས་མཐོང་འགྲོ་ཡོད་མ་རེད། ཐུགས་མ་རེ་བ་ཡོད་མ་ལུགས་སྲོལ་ཡོད་མ། དེ་འདྲའི་གསུང་སྟངས་ཁོ་རང་ཡོད་མ་རེད། རྟེན་འབྱུང་གསུང་གི་བཤད་བྱས་ད་ཁྱེད་རང་གི་གསུང་འདི་ཞེ་པོ་ཅིག་རེད་ཤག་བཀའ་མོལ་འདི་ཞེ་པོ་གསུང་ཐུབ་ཀྱི་འདུག་ད་དེ་རེད། ད་ང་ཚོས་དད་པ་སྐྱེ་དུས་འོ་འདུག་སྐྱེ་ཐུབ་པ་ཞིག་ད་སྟོན་པ་ངོ་ཤེས་པ་གཅིག་པ། ད་ལོ་ང་ཚོས་ཡི་གེ་སྟག་རྩེ་ལ་ཅིག་མཛད་པ་12་རེ་མ་བཤད་བྱས་ད་སྟོན་པ་ངོ་སྤྲོད་རེ་ཞིག་ག་ལ་གང་ཚ་རེ་བྱས་པ་རེད། ད་ང་ཚོ་སྟོན་པ་ཏོག་ཙམ་ངོ་ཤེས་པ་ཞིག་དགོས་ད། ད་ངོ་ཤེས་སྟངས་དེ་ད་ལྟའི་འདི་འདྲའི་གི་སུ་བྱས་ངོ་ཤེས་སྟངས་བྱུང་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་འདུག་ད་ང་ཅིག་དབུ་ལ་གཙུག་ཏོར་ཡོད་རེད། ཅིག་འོད་འདོམ་གང་གྲུ་བཞི་ཡོད་རེད། སྐུ་མདོག་དེ་སེར་པོ་རེད། གཙུག་ལག་ཁང་ནང་ལ་ཡོད་རེད། ར་མ་ཆེ་ན་ཡོད་རེད་ཟེར་ཟེར་ལབ་ཀྱི་དེ། དེ་ལ་སྦྱར་ཟེར་ཅང་། དེ་འདྲ་ཚོང་པ་དེ་འདྲས་ཀྱི་ངོ་ཤེས་ཀྱི། སྒོ་ཟེར་དེ་འདྲས་ཀྱི་ངོ་ཤེས་ཀྱི་འདུག་ག་ཁོ་དད་པའི་སྐད་ཆ་མི་འདུག་ག་སྐུ་ཚོང་རྒྱབ་སྟོན་ཉིད་དེ་འདྲས་ཀྱི་སྟོན་པ་ངོ་ཤེས་ཀྱི་རེད་པ། ད་སྟོན་པ་ངོ་ཤེས་ནས་སྟོན་པའི་བཟོ་ལྟ་དེ་ངོ་ཤེས་སོང་ང་། སྟོན་པའི་སྐུའི་དབྱིབས་དེ། ནང་གི་རྟོགས་པ་དང་གསུང་གི་དེ་འདྲས་ཁྱེད་ཀྱིས་ངོ་ཤེས་ཀྱི་མི་འདུག་ག་དེ་ད་ཁྱེད་གང་ལས་མི་འདུག་ད་ང་ཚོས་དེ་འདྲའི་ཙམ་ལ་ལས་ན་འགྲིག་འདུག་མ་རེད་ད། དེ་འདྲས་ཅིག་ག་འདྲ་ལས་བྱས་ཨ་ནི་སྟོན་པའི་རྗེས་འཇུག་ཡིན་ཟེར་གྱི་བལྟས་ན་ཟིན་ནུས་ཡ་མེད་པའི་བཟོ་ཤར། ད་ཏོག་ཙམ་མ་ཙམ་ཅིག་འཛུལ་བྱས། ཨ་ཅིག་སྟོན་པ་རྗེས་འཇུག་ཡིན་ཟེར་ནས་ལས་ཅིག་ཟེར་རིན་ཆོག་པ་རེད་ད། ང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་ལབ་ཡིན་ན། ལབ་རིན་ཆོག་པ་རེད། སོ་སོའི་ངོས་ནས་ཅིག་སྤོབས་པ་ཆེ་ཆེ་ལབ་ཡ་ཡོད་དུ་འགྱུར། མིས་བལྟས་དེ་ནི་ད་འདི་ལབ་ན་ཏག་ཏག་རེད་ཨ་བསམ་ཞིག་ག་རེ་ཟེར་ན་འདི་རྒྱུ་མཚན་དེ་འདྲ་དེ་འདྲ་ཡོད་རེད། རྟོགས་པ་དེ་འདྲ་དེ་འདྲ་ཡོད་རེད། རྒྱུ་མཚན་འདི་ཤོད་ཡ་རེད་ཟེར། སོ་སོས་སྟོན་པའི་རྗེས་འཇུག་ཡིན་ཟེར་ཁོ་ཁྱེད་རང་སྟོན་པའི་རྗེས་འཇུག་ཡིན་ཟེར་ཟེར་གང་ལས་གཞན་ཁོ་རྒྱལ་མི་ཤོག་གི་ཟེར་བཞག་ན། ད་ང་ཚོ་དེ་ག་འདྲ་ཅིག་ལས་དེ་ཡ་དེ་མིན་པ་བྱས་དེ་ནས་ཡང་ཅིག་འཛུལ་ཐུབ་ཡ། ཡང་ཅིག་འཛེག་ཐུབ་ཡ། གཏིང་ཟབ་ཏུ་ཞིག་མར་ཚུར་འགྲོ་ཐུབ་ཡ། འདི་སྐོར་ད། ད་འདི་རབ་བྱེད་16་པ་དེ་བྱས། ད་རབ་བྱེད་17་པ་དེ་རེད། རབ་བྱེད་17་པ་དེ། ཡིད་ལ་དགའ་བདེ་སྟེར་བའི་མཆོག་སྟོན་པའི་གསུང་རེད་ཟེར་ཞིག་ད་དེ་རེད། རྗེ་རིན་པོ་ཆེ་ལ་ཡང་ཐུགས་ལ་ཡང་ཅིག་སྤྲོ་པོ་ཡོང་ཡ་ཅིག་དང་ཐུགས་ལ་དགའ་བདེ་སྟེར་ཡ་ཡག་ཤོས་ནང་གི་ཡག་ཤོས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་རེད་ཤག་གསུངས་པ། མིའི་ལེགས་བཤད་སྙིང་པོ་རྫོགས་འགྲོ་སའི་ཁ་ཐུག་དེ་རྗེ་རིན་པོ་ཆེ་གིས་ཅིག་གསུངས་ཞུས་པ་འདི་བསྟོད་པའི་ལེགས་བཤད་སྙིང་པོ་རེད་པ། དྲང་ངེས་ལེགས་བཤད་སྙིང་པོ་རྫོགས་འགྲོ་སའི་ཁ་ཐུག་དེ་རྗེ་རིན་པོ་ཆེ་གིས་ཅིག་གསུངས་ཞུས་པ། དེ་འདྲ་འདི་ལ་སྨྲ་བའི་དང་བ་ཡིས། ཚུལ་ཁྲིམས་སྟོན་པའི་མགོ་ལ་གདུགས་ཕུལ་ཞིང་། བསྟོད་པའི་ཕྲེང་བས་ཡང་ནས་ཡང་དུ་བསྔགས་ཞེས། ཨ་ནི་མི་ཤ་མིག་གིས་གཅིག་པུར་གནས་ཀྱང་དགའ་བའི་ཅ་ཅོ་ཤོར། རྗེ་རིན་པོ་ཆེ་ཁོ་རང་གཟིམ་ཤག་ནང་ལ་ཡང་གཅིག་པོ་བཞུགས་སྡོད་པའི་ཁ་ཐུག་ལ་དཔེ་དགའ་ནས་དཔེ་ཧར་མ་བདེ་བར་བྱས་བྱས་གནས་མ་ཐུབ་པར་ཅིག་གི་སྟེང་ནས་ཧ་ཧ་ཟེར་དེ་འདྲ་ཤོར་ཡོང་གི་ཞེས་བྱས་དེ་རེད་པ། ད་ང་ཚོ་མི་ཚེ་ནང་ལ་ཁག་པོ་རེད་ད། གད་མོ་དེ་ཅིག་བཅོས་ཤིང་འཇོག་སོ་ཞིག་ཨ་ལ་པ་ལ་ཞིག་བགད་རྒྱུ་རེད་མ་གཏོགས་ཅིག་སེམས་ཀྱི་གཏིང་གི་གད་མོ་ང་ཚོ་ཕལ་ཆེར་བགད་མྱོང་མེད་པའི་སོ་ཞིག་རེད། ཨ་ནི་སྙིང་རྗེ་ཅིག་ཆང་ས་རེ་ཞིག་བརྒྱབ་སྤུ་གུ་རེ་གཅིག་གཉིས་རེ་ཞིག་སྐྱེས། ཨ་ནི་གཟུགས་པོ་དེ་སྐམ་པོ་སྐམ་པོ་རེ་ཆགས། ཨ་ནི་གདོང་དེ་སྣ་ཁུང་དང་དེ་གི་ཐོག་ནས་པགས་པ་དཔེ་འཐེན་ཤ་བའི་སོ་བཟོས། ཨ་གད་མོ་ཅིག་བགད་འདུག་ད་དཔེ་ཆ་ཚང་སོ་གཉིས་དེ་བཅས་པ་ཆ་ཚང་མཐོང་ནས། ཨ་ཞེ་ན་ཨ་ནི་ཅིག་ཕར་བལྟས་དུས་ཅིག་ད་གད་མོ་དེ་ད་མ་བགད་ན་དགའ་སོང་ཟེར། གད་མོ་གང་ག་དེ་ད་པགས་པ་གང་ག་རལ་བ་སོང་ཟེར། ཡིན་ཟེར་ད་གདོང་ལ་ཕར་བལྟས་དུས་ད་ཅིག་སྤྲོ་མདོག་ཁ་པོ་ཅིག་རྒྱུན་ནས་མི་འདུག་བ། དངོས་གནས་ཁག་པོ་རེད་བ། ད་ཁག་པོ་ཞེ་པོ་རེད་བ། ད་ཁག་པོ་ཞེ་པོ་རེད་བ། ད་རྗེ་རིན་པོ་ཆེ་ནང་བཞིན་ཅིག་ད། སྟོན་པའི་གསུང་ལ་སློབ་སྦྱོང་བྱས་རྗེས་ཨ་ནི་སེམས་ཀྱི་ནང་ལ་ཡང་བདེ་སྐྱིད་བཙལ། ད་དེ་བདེ་སྐྱིད་མཆོག་ཏུ་གྱུར་པ་བ་དེ་རེད་ད། ཁ་ཅིག་བདེ་སྐྱིད་བཙལ་གྱི་ཟེར་ད་སེམས་ཀྱི་ནང་ལ་ཡང་སྤྲོ་སྣང་བཙལ་གྱི་ཟེར་ལབ་འདུག་ད་ཡིན་གཅིག་མིན་གཅིག་གི་ཡུལ་སྐོར་འགྲོ་གི་འདུག་ཡ་སོར་ད་མི་མང་པོ་ཚུར་རུབ་རུབ་བཟོས་རྗེས་ལྟོ་ཟོས་རྗེས་ལྟོ་ཚོགས་འཐུང་གི་འདུག་ཡ་ཤོར་བ། དེས་སྤྲོ་སྣང་ནང་བཙལ་གྱི་ཡོད་ཟེར་བྱས་དེ་རེད་བ། དངོས་གནས་སྤྲོ་སྣང་བཙལ་མཁན་ནི་མགོ་དེ་མར་རྒྱབ་ཁ་བ་དེ་ཕར་ཁ་རྒྱབ་ལམ་ལུགས་ཆེན་མོ་དེ་པང་ཁ་ནས་དེ་ཉར་ཨ་ནི་སྤྲོ་སྣང་བཙལ་མཁན་ཡིན་ན། སྤྲོ་སྣང་དངོས་གནས་དེ་ནས་བཙལ་ཡ་ཡོད་ས་རེད། འདི་རྗེ་རིན་པོ་ཆེ་གིས་སྟོན་པའི་གསུང་ནས་སྤྲོ་སྣང་ཞིག་སླེབས་ཡ་འདུག་སྐྱིད་སྣང་ཞིག་སླེབས་ཡ་འདུག་བདེ་སྐྱིད་ཞིག་སླེབས་ཡ་འདུག་སེམས་སྐྱིད་པོ་སྟོན་པའི་གསུང་ལ་བརྟེན་ནས་བཙལ་ཡ་འདུག་ ད་ང་ཚོ་སོ་སོ་གཅིག་པོ་སྒོམ་མ་བརྒྱབ་བྱས་དཔེ་ཆ་བལྟས་བྱས་བསྡད་བྱས་སེམས་ཀྱི་བདེ་སྐྱིད་དེ་བཙལ་ཐུབ་ཀྱི་ཡོད་མ་རེད་པ། དེ་བཙལ་དུས་ཡིན་ན་ཕྱི་ལོགས་ནས་བཙལ་ག་འགྲོ་གི་བསྡད་བྱས། བཏུང་ས་དང་ཅིག་ཞབས་བྲོ་འཁྲབ་ས་དང་དེ་འདྲ་ནང་ཕྱིན་བྱས་ཟིང་ཟིང་འོང་རེ་བྱས་ན། དོགས་སློང་ཆེན་པོ་རེ་བྱས་བྱས་ཅིག་ཟིང་ཟིང་རེ་བྱས་ན་ཨ་ནི་བདེ་སྐྱིད་རེ་བྱེད་པའི་སུ་བསམ་བཏང་། སྤྲོ་པོ་རེ་བྱེད་དང་སྐྱིད་པོ་རེ་བྱེད་དུས་ཡིན་གཅིག་མིན་གཅིག་གི་ལྟོ་རེ་ཟོས་བྱས་མི་རེ་སྐད་བརྒྱབ་བྱས་ལྟོ་ཅོག་རེ་བརྡུངས་བྱས། སྡོད་ཡ་ཅིག་ལ་ཡང་ཨ་ནི་སྐྱིད་པོ་ཞེ་པོ་བྱས་པའི་ཁུལ་རེད་པ། འདི་ལྐུགས་པའི་བདེ་སྐྱིད་འཚོལ་སྟངས་ཡིན་པ་འདྲ། ལྐུགས་པའི་སེམས་སྐྱིད་པོ་བཙལ་སྟངས་དེ་ཡིན་ས་རེད། ད་འདིའི་རྗེ་རིན་པོ་ཆེ་གི་སེམས་སྐྱིད་པོ་བཙལ་སྟངས་དེ་འདིར་གསུང་གི་ཡོད་རེད་ད། ཁྱོད་གསུང་དུ་མ་ཅི་ཞིག་མོས། ཆ་ཤས་རེ་ཡི་དོན་ཙམ། འོལ་སྤྱི་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་འདིར་བྱས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་གསུང་ཆ་ཚང་ལོག་ལ་ཡང་རྒྱུད་ལོག་ན་ད་ཡིན་དེ་ཡིན། ཆ་ཚང་ལོག་གི་ནང་དོན་གང་གི་ཧ་གོ་བ་བྱས་བྱས་རྒྱུད་ལ་སྐྱེས་པ་བྱས་བྲོ་བོར་འདི་ད། དྲི་མར་ཅིག་ཁ་སོ་ན་ད། ད་ཡིན་དེ་ཡིན། སེམས་ལ་བདེ་སྐྱིད་ག་ཚོད་དང་ག་ཚོད་དྲན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཆ་ཤས་ཀྱི་ཆ་ཤས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ནས་ཆུང་ཆུང་རེ་གཅིག་གནད་འགག་གཅིག་ལ་ཡང་གཅིག་དངོས་གནས་ཀྱི་བསམ་བྱུང་གོ་བ་དང་སྒོམ་བྱུང་གོ་བ་སླེབས་ཡོད་མ་རེད་ད། འོལ་སྤྱི་གོ་བ་འདྲ་སྤྱི་གོ་བ། རྒན་ལགས་ཡིན་ནའི་མར་འདི་འདྲས་ཅིག་གསུངས་བྱས་མར་འགྲེལ་བཤད་རེ་ཅིག་བརྒྱབ་བྱས་དེ་འདྲས་ཅིག་ཏིག་ཙི་ཅིག་གོ་ས་སླེབས་དུས་དུ་བ་ལས། སེམས་ནང་ལ་ཡང་མཆོག་གི་བདེ་བ། དེ་ལས་སྐྱིད་པའི་སེམས་ནང་གི་སྐྱིད་སྣང་ཅི་ཡོང་རྒྱུ་མི་འདུག་གསུངས་པ། རྒྱུ་ནི་ཡོང་བ་མི་འདུག། དེ་ལའང་མཆོག་གི་བདེ་བ་སྟེར་བྱས། ད་ང་ཚོ་བདེ་སྐྱིད་བཙལ་སྟངས་དེ་འོ་དེ་འདྲ་ཅིག་གི་ཐོག་ནས་བཙལ་ཤེས་ཀྱི་འདུག་གས་ཅིག་ལྟ་རོགས་ཨ། ཨ་ནི་ང་ཚོ་ད་ལྟ་འདི་ད་ལམ་རིམ་སླེབས་འགྲོ་གི་ཡོད་རེད། དཔེ་ཆ་མང་པོ་ཁྲིད་ཚར་རེད། ད་ཆོས་བྱེད་སྟངས་དེ་ཕར་གཏིང་ཟབ་ཏུ་ཕར་ཚུར། ད་རེས་ང་ཚོ་འདི་སྲི་ཞུ་མའི་གཞུག་གུ་དེ་ལ་རྟེན་འབྲེལ་བསྟོད་པ་ཁྲིད་དགོས་པ་དེ་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད། ཁྱེད་རང་རྣམ་པ་ཆོས་བྱེད་སྟངས་ཅིག་ངོ་ཅིག་འཕྲོད་རོགས་བྱས་ན་བསམ་བསམ། ག་འདྲས་ཅིག་གི་ཐོག་ནས་ཆོས་བྱེད་དགོས་འདུག་འོ་དེ་ཧ་ཅིག་གོ་རོགས་བྱས་ན་བསམ་བྱས། ང་ཚོ་ད་ལྟའི་རྟེན་འབྲེལ་བསྟོད་པ་སྡུག་རུས་ཅིག་བྱེད་ཀྱི་འདུག་ཡ་རྒྱུ་མཚན་དེ་རེད་ད། དུས་སང་ད་འདུག་ཅིག་བཙལ་ཤེས་ཀྱི་འདུག་གི་ལྟ་ཡ་དེ་གལ་ཆེ་ནང་གལ་ཆེ་རེད། སོ་སོ་ཡང་ཤག་སྦུག་ལ་ཡང་འཛུལ་ནང་སྦུག་ལ་ཡང་འཛུལ་བྱས་དཔེ་ཆ་མར་བལྟས་ནས་ལམ་རིམ་རེད་བློ་སྦྱོང་སྐོར་དེ་འདྲ་མར་སྤྱོད་འཇུག་སོགས་ནས་མར་བལྟས་བྱས་དེའི་སྟེང་ནས་སེམས་ཀྱི་སྐྱིད་སྣང་ཅིག་བདེ་སྐྱིད་བཙལ་ཐུབ་ན་བདེ་སྐྱིད་དངོས་གནས་ཀྱི་བདེ་སྐྱིད་རེད། ད་དེ་རྒྱུན་ནས་མ་བྱུང་བ་བྱས་ཨ་ནི་ཕྱི་ལོགས་ལ་ཡང་ཅིག་ཁྱི་རྒྱུག་རྒྱུག་ནང་བཞིན་བྱས་ནས་རྒྱུག་བྱས་བདེ་སྐྱིད་བཙལ་ག་འགྲོ་ཕྱིན་ད་དེ་ཆོ་རྒྱུན་ནས་ཡོད་མ་ཆོ་ཐེ་པོ་ཅིག་འཁོར་ཡོད་མ་རེད། བདེ་སྐྱིད་ནང་ནས་བཙལ་དགོས་རེད་མ་གཏོགས་བདེ་སྐྱིད་ཕྱི་ལོགས་ནས་རག་ཡོད་མ་རེད། རྟོགས་པ་ཡོན་ཏན་ནང་ནས་སྐྱེ་དགོས་རེད་མ་གཏོགས་རྟོགས་པ་ཡོན་ཏན་ཕྱི་ལོགས་ནས་རག་ཡོད་མ་རེད། ད་འདི་གསུང་ལ་བརྟག་དཔྱད་བྱེད་གསུང་གི་འདུག་ག། དཔེ་ཆ་བལྟས་ནས་ད་ཅིག་ཞེ་པོ་ཅིག་རེད་པ་ད། སྔོན་མ་རྒན་རིན་པོ་ཆེ་ང་ཚོ་ཆུང་ཆུང་སྒང་ལ་ཡང་ཅིག་གསུངས་དེ་དངོས་གནས་རེད་ཤག། ང་ཚོ་ཆུང་ཆུང་སྒང་ལ་ཡང་ད་དེ་དུས་འདྲ་ཅིག་ཕྱོགས་གཅིག་ནས་གྲྭ་སའི་སྤུ་གུ་བྱས། གཉིས་ནས་ཅིག་དེ་བརྙན་འཕྲིན་གྱི་ནང་ལ་ཡང་ལྟད་མོ་དེ་འདྲ་འདྲ་མ་བསྟན་བསྡད་པ་གི་དུས་ལ་དེ་དུས་ད་མཚམས་མཚམས་ཅིག་ལྟད་མོ་བལྟས་བྱས་དཔེ་ཀློག་རྒྱག་མ་རབས་ཅིག་གི་དུས་དེ་བྱས་དུས་རྒན་རིན་པོ་ཆེ་གསུངས་སོང་ང་། ང་ནི་ལྟད་མོ་ཆེ་ཤོས་ནང་གི་ཆེ་ཤོས་དེ་དཔེ་ཆ་དེ་རེད་ཤག། དཔེ་ཆ་དེ་ལྟད་མོ་ཆེ་དྲགས་ཅིག་ཁོས་ཆོས་བྱས་མཚམས་མཚམས་ལྟོ་ཆས་དྲན་གི་མི་འདུག་ཟེར། ཁྱེད་རང་ཚོ་ནི་ཁྱད་མཚར་ཞེ་པོ་ཅིག་ཡིན་གཅིག་མིན་གཅིག་གི་ཅིག་བརྙན་འཕྲིན་རིགས་བལྟས་བྱས་ནི་མགོ་འཁོར་རེ་བྱེད་དགོས་ཀྱི་འདུག། དཔེ་ཆ་མགོ་འཁོར་མི་འདུག་གས་ཟེར་ནས་དེ་འདྲ་གསུངས་སོང་ང་། ད་དེ་དངོས་གནས་རེད་ཤག། ད་དེ་དུས་དུ་སྐབས་དེ་དུས་དུ་ད་སྤུ་གུ་རེད་ཧ་གོ་དེ་གོ་ཟེར་གི་ཡོད་མ། ད་དེ་རིང་གི་དུས་བསམ་སྟངས་དུ་ད་དངོས་གནས་རེད་ཤག། དེ་བདེན་པ་བདེན་འདུག་གོ་རེད་ཤག། ད་དེ་རྗེ་རིན་པོ་ཆེ་གིས་དེ་གསུང་གི་འདུག་ག། ཨ་ནི་དཔེ་ཆ་བལྟས་དཔེ་ཆའི་དོན་དག་འདི་ཏིག་ཏིག་གོང་དུ་སོ་སོ་སྐྱིད་པོ་ཞིག་ཡོད་ད། གཞན་ན་མ་ནང་གི་སྐྱིད་པོ་ཅིག་ཡོང་ཆོག། དེ་སྐྱིད་པོ་དེ་དངོས་གནས་ཀྱི་དོན་དག་ལྡན་པའི་སྐྱིད་པོ་རེད། སེམས་ནང་གི་བདེ་སྐྱིད་དེ་དངོས་གནས་ད་སྟོན་པས་གནང་བའི་བདེ་སྐྱིད་དེ་རེད་དེ། རིག་པ་རེད། ཨ་ནི་དུང་བཏུང་འཛོམས་ཟས་ལྟོ་ཆོ་བཏུང་འདྲ་མ་ནི་ཞིག་དེ་འདི་བདེ་སྐྱིད་ཟེར་མཁན་མ་རེད། དཔྲལ་ཀོག་རྫོགས་ཡག་ཅིག་དང་དུས་ཚོད་འཕྲོ་བརླག་དང་མི་ཚེ་འབུད་རྒྱག་རྒྱག་ལས་ཀ་རེད་མ་གཏོགས་ཅིག་དེ་འདྲ་ག་གེ་ཅིག་མ་རེད། འོ་འདུག་སེ་ཡིན་ད།